ཁེ་ན་ཌའི་ནང་གནས་སྡོད་བོད་མི་ཚོས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་36འཁོར་བའི་དུས་དྲན་དེ་བཞིན་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེ་ཡང་འདི་ཟླའི་ཚེས་13ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་དང་། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་ངོ་46འཁོར་བའི་དུས་དྲན་གཉིས་གཅིག་ལྕོགས་ཀྱིས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་སྲུང་བརྩི་ཞུས་པར། ས་གནས་བོད་མི་དང་སྐུ་མགྲོན་བཅས་ཁྱོན་མི་གྲངས་བརྒྱ་ཕྲག་ཁ་ཤས་ལྷན་ཞུགས་གནང་བའི་ཐོག་སྐུ་མགྲོན་གཙོ་བོ་ཁེ་ན་ཌ་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་མཆོག་ནས། It's an honor to commemorate this anniversary with you and to say once again, Canada stands with you, with Tibetans around the world, and today and always. ཁོང་དབུས་གྲོས་ཚོགས་ཀྱི་འཐུས་མི་ཞིག་དང་ཁེ་ན་ཌ་དབུས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཞིག་ཡིན་པའི་ཆ་ནས་ཁེ་ན་ཌ་གཞུང་ནས་བོད་དོན་དང་འབྲེལ་རྒྱབ་སྐྱོར་རྒྱུན་དུ་ཡོད་པའི་སྐོར་ལ་ངོ་སྤྲོད་གནང་བ་མ་ཟད། འདི་ལོ་བོད་དོན་ཞུ་གཏུག་དང་འབྲེལ་ཁེ་ན་ཌའི་རྒྱལ་སའི་ཁུལ་དུ་བོད་དོན་ཞུ་གཏུག་གནང་བར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་རི་ཆར་གྷེར་ལགས་ནས་གཙོས་པའི་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས། བསྟན་ཆོས་རྒྱ་མཚོ་ལགས། དེ་མིན་ས་གནས་ཀྱི་ཚོགས་པ་དང་མི་མང་བཅས། དམིགས་བསལ་སྐུ་ཞབས་རི་ཆར་གྷེར་ལགས་རྒྱལ་སའི་ཁུལ་དུ་ཕེབས་ནས་ཞུ་གཏུག་གནང་བ་དེར། གྲོས་ཚོགས་ཀྱི་འཐུས་མི་ཚོ་བོད་དོན་དང་འབྲེལ་དོ་སྣང་དང་ཤུགས་རྐྱེན་ཆེན་པོ་བྱུང་བ་ངོ་སྤྲོད་གནང་བ་དང་། དེ་མིན་གོང་ས་མཆོག་ནས་འཛམ་གླིང་ནང་བྱམས་དང་སྙིང་རྗེ། འཚེ་མེད་ཞི་བ། འགྲོ་བ་མི་ཡི་སྤྱི་ཡི་འདུ་ཤེས་སོགས་ཀྱི་བཀའ་སློབ་ཁག་ལ་དད་མོས་དང་། འཛམ་གླིང་ནང་དུ་རྒྱུན་དུ་མཁོ་བ་མ་ཟད། ས་གནས་བོད་མི་ཚོས་ཁོང་གི་ས་གནས་ནང་དུ་མིག་དཔེ་སྟོན་གནང་བར་ཐུགས་རྗེ་ཆེ་ཞུ་བ་སོགས་ཀྱི་གཏམ་བཤད་གནང་སོང་། དེ་བཞིན་དམིགས་བསལ་སྐུ་མགྲོན་སེར་སྨད་མཁན་པོ་གནས་བརྟན་རིན་པོ་ཆེ་མཆོག་ནས། ཨང་དྲུང་ཉིད་ནས་མ་འོངས་པ་ལ་ཧུར་ཐག་འབད་ཐག་བྱས་ནས་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུ་ཡ་ཡིན། དེ་འདྲས་སེ་གནང་པ་ཡིན་ན་ད་ང་ཚོ་བཀའ་དྲིན་བླ་མའི་བཀའ་དྲིན་གསོས་པ། འོ་ད་དེ་ལས་ལྷག་ག་ཅིག་ང་རང་ཚོ་བྱ་ཆོག་ནས་མེད་པ་རེད། འོ་འདུག་སེ་གནང་རོགས་གནང་ཞུ་ཡ་གཅིག་ཡིན། གོང་ས་མཆོག་ལ་འཛམ་གླིང་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོ་དང་བསྟུན། བོད་མི་ཚོས་མགོན་པོ་མཆོག་གི་ཐུགས་དགོངས་མཁྱེན་པའི་འོག་བྱམས་དང་སྙིང་རྗེ་རྒྱུན་འཛིན་གནང་གལ་ཆེ་བ་དང་། ད་ལྟ་བཙན་བྱོལ་གྱི་མི་འབོར་གནས་བབ་ལ་འགྱུར་བ་འགྲོ་བཞིན་ཡོད་དུས། བོད་ཕྲུག་གཞོན་སྐྱེས་ཚོས་ངེས་པར་དུ་སོ་སོའི་ངོ་བོ་དང་རིག་གཞུང་བདག་ཉར་བྱེད་རྒྱུ་གལ་ཆེན་པོ་ཡིན་པ། དེ་མིན་འཛམ་གླིང་ནང་བོད་མིར་དགའ་བོ་གནང་མཁན་དང་། འདི་ག་ས་གནས་ཀྱི་ཡར་རྒྱས་ཆེན་པོ་བྱུང་ཐུབ་པ་གཙོ་བོ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་དང་། དེ་མིན་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་བཅས་ལ་གཞིགས་ནས་བྱུང་བ་སོང་ཙང་། ཡ་རབས་བཟང་སྤྱོད་རྒྱུན་འཛིན་དང་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྒྱུན་དུ་དྲན་པའི་ཐོག་མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ལ་རང་ནུས་ཀྱིས་འབད་བརྩོན་གང་ཐུབ་དགོས་པ་སོགས་ཀྱི་ལམ་སྟོན་བཀའ་སློབ་གནང་སོང་། དེ་དང་ཆབས་ཅིག་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཀ་རིམ་བྷར་ཏི་སི་ལགས་ནས། May we all continue to be guided by His Holiness's example to lead with empathy, serve with integrity, and to build a world that chooses hope over fear and unity over division. Long life to His Holiness the Dalai Lama, Pugi Lao. འདི་ལོ་བྱམས་དང་སྙིང་རྗེའི་ལོར་སྲུང་བརྩི་ཞུས་པ་བཞིན། ཁེ་ན་ཌ་དབུས་གྲོས་ཚོགས་ཀྱི་ནང་དུ་བོད་ཀྱི་ཉིན་མོ་སྲུང་བརྩི་གནང་བ་ལྟར། གོང་ས་མཆོག་གི་བཀའ་སློབ་ལམ་སྟོན་དང་བྱམས་དང་སྙིང་རྗེ་ནི་ཆེས་དགོས་མཁོ་ཆེ་བ་ཞིག་ཡིན་པ་དང་། མི་མང་པོ་ཞིག་གིས་བྱམས་དང་སྙིང་རྗེ་ལག་ལེན་བསྟར་རྒྱུར་དཀའ་ངལ་ཡོད་པར་གཞིགས་ནས། འདི་ག་ས་གནས་སུ་བོད་མི་ཚོས་བྱམས་དང་སྙིང་རྗེ་རྒྱུན་འཛིན་གནང་བ་དང་། མི་རབས་གསར་པར་ངོ་སྤྲོད་གནང་བ། དེ་མིན་གོང་ས་མཆོག་གི་བཀའ་སློབ་བྱམས་དང་སྙིང་རྗེ་ནི་ང་ཚོ་འཛམ་གླིང་ནང་དུ་དུས་ཚོད་ངེས་མེད་ཀྱི་དགོས་མཁོ་ཆེ་བ་ཞིག་དང་། སེམས་པ་བཟང་པོ་བརྒྱུད་ནས་དཀའ་ངལ་ལ་གདོང་ལེན། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འོག་མགོན་པོ་གང་ཉིད་ཀྱི་མགོན་སྐྱབས་འོག་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུར་རེ་བ་གནང་བཞིན་ཡོད་པ་སོགས་ཀྱི་གཏམ་བཤད་གནང་སོང་། ཡང་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས། འགན་ག་རེ་རེད་བས། ང་ཚོ་འགན་ག་རེ་རེད་བས། འོ་དེ་སྒྲུབ་པའི་ཐོག་ལ་ང་ཚོ་ག་རེ་བྱེད་དགོས་འདུག་འོ་དེ་འདྲའི་ཐོག་ནས་བསམ་བློ་བཏང་ནས་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད། དེ་འདྲའི་ཐོག་ནས་བསམ་བློ་བཏང་ན་ང་ཚོ་སྤྱི་པ་སྤྱི་ཚོགས་ཆིག་སྒྲིལ་ཆ་ཚང་ལ་ཡ་ཐུགས་ཕན་གསོས་ཀྱི་རེད་ཟེར་ཏེ་དྲན་འདུག་གི་ཡོད། འདི་ལྷན་རྒྱས་ཚང་མ་ལ་སེམས་ནང་ལ་ཡ་བཞག་རོགས་གནང་ཟེར་ཏེ་ཞུ་ཡ་ཡིན། མཛད་སྒོའི་སྐབས་བོད་མི་ཚོས་གོང་ས་མཆོག་ནས་བཀའ་སློབ་གནང་བ་གཉིས་ལུང་འདྲེན་གནང་ནས། བོད་པའི་རྩ་དོན་བོད་མི་སྤྱི་ལ་འགན་འཁྲི་ཡོད་པ། བོད་པའི་ཆོས་དང་རིག་གཞུང་རྒྱུན་འཛིན་གནང་དགོས་པ་དྲན་སྐུལ་ཞུས་པ་དང་སྦྲགས། ཆོས་དང་རིག་གཞུང་བཅས་ལ་གང་ཐུབ་ཀྱིས་འབད་བརྩོན་གནང་བཞིན་པར་ཡི་རངས་ཡོད་པ་ངོ་སྤྲོད་དང་ལྷན་དུ། བོད་དོན་ལས་འགུལ་ཐོག་གང་ཐུབ་ཀྱིས་མཉམ་ཞུགས་གནང་ཐུབ་པ་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་ལ་གཏམ་བཤད་གནང་སོང་། དེ་རྗེས་མངའ་སྡེའི་འཐུས་མི་ལྕམ་ཨེ་ལེག་ས་གིལ་མོར་ལགས་ནས། As I strive to bring your voice to Queen's Park and མགོན་པོ་གང་ཉིད་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་36འཁོར་བའི་དུས་དྲན་ལ་ཆེད་བཅར་གནང་ཐུབ་པར་དགའ་ཚོར་དང་། ཁོང་ནས་མགོན་པོ་གང་ཉིད་ཀྱི་ཐུགས་དགོངས་ལ་ཡི་རངས་དང་དད་གུས་ཡོད་པ་བཞིན། ཁེ་ན་ཌའི་ཆོས་ལུགས་ཡེ་ཤུ་དང་ནང་པ་ཁ་ཆེ་བཅས་ཀྱི་དབར་ལ་བགྲོ་གླེང་གོ་བསྡུར་གནང་བའི་སྐོར། དེ་བཞིན་ཡོང་རྒྱུའི་སྤྱི་ཟླ་དང་པོའི་ནང་རིག་གཞུང་མི་འདྲ་བའི་དབར་གོ་རྟོགས་རྒྱུས་ལོན་བྱེད་རྒྱུའི་ལས་རིམ་ཞིག་ཡོད་པ་དེར་ས་གནས་བོད་མི་ཚོ་ཐུགས་འགན་བཞེས་མཁན་ཚོས་མཉམ་ཞུགས་ཡོང་བའི་འབོད་སྐུལ་དང་། དེ་མིན་མཐོ་སློབ་ཁག་ལ་འགྲོ་མཁན་བོད་པའི་སློབ་མ་ཚོས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་ལྷན་དུ་ཟབ་སྦྱོང་ལ་འདོད་བློ་ཡོད་རིགས་རིམ་པས་གསལ་བརྡ་གཏང་རྒྱུ་ཡིན་པ་མ་ཟད། ཁོང་ནས་གང་ཐུབ་ཀྱིས་མངའ་སྡེའི་གྲོས་ཚོགས་ནང་བོད་དོན་དང་འབྲེལ་བའི་སྐོར་ལ་ཕྱག་ལས་གང་ཐུབ་གནང་རྒྱུ་ཡིན་པ་སོགས་ཀྱི་གཏམ་བཤད་གནང་སོང་། མ་ཟད་མངའ་སྡེའི་འཐུས་མི་ལྕམ་ལི་ཧྥེར་ཁོ་ལོག་ལགས་ནས། May this day inspire all of us to continue to work towards a more peaceful, just, and compassionate world. Thank you very much. གོང་ས་མཆོག་གི་དགོངས་གཞི་ཁག་ལ་ཡིད་སྨོན་ཞུ་མཁན་ཞིག་ཡིན་པའི་ངོ་སྤྲོད་དང་། མགོན་པོ་གང་ཉིད་ཀྱིས་བྱམས་དང་སྙིང་རྗེ། འགྲོ་བ་མི་ཡི་ཐོབ་ཐང་བཅས་ལ་ཕྱག་ལས་རླབས་ཆེན་གནང་བར་ཡི་རངས་བསྔགས་བརྗོད་དང་། རྩ་བའི་ཁོང་མངའ་སྡེའི་འཐུས་མི་གསར་པ་ཞིག་ཡིན་མིན་ལ་མ་ལྟོས་པར། བོད་པའི་སྐོར་ལ་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་བརྒྱུད་ནས་གོ་ཐོས་མང་པོ་བྱུང་བ་བཞིན། གོང་ས་མཆོག་གི་དགོངས་གཞིར་ཁོང་ནས་ཡིད་སྨོན་དང་གུས་བརྩི། དེ་བཞིན་སྤྱི་ཚོགས་ཁྱོན་ལ་རེ་བ་ཞིག་བསྐྲུན་པ་བཞིན། བོད་མིའི་བྱམས་དང་སྙིང་རྗེ་བརྒྱུད་སྤྱི་ཚོགས་ཡོངས་ཞབས་འདེགས་གནང་བ་བཞིན། ཁོང་ནས་ཡི་རངས་དང་མགོན་པོ་གང་ཉིད་སྐུ་ཚེ་བརྟན་པ་དང་མཛད་འགན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ། དེ་བཞིན་འཛམ་གླིང་ནང་ཞི་བདེ་དང་དྲང་བདེན་ཡོང་བའི་རེ་བ་ཡོད་པ་སོགས་ཀྱི་གཏམ་བཤད་གནང་སོང་། ཡང་ཕྱག་དེབ་དཔར་འགྲེམས་གནང་མཁན་སྐུ་ཞབས་ཌིན་བེག་སེན་ཊལ་ལགས་ནས། Let us instead be remembered as the generation that stood with Tibet, stood for truth, and stood shoulder to shoulder with His Holiness and the Tibetan people. The pen is mightier than the sword, and Tibet was never part of China, and Canada must never be part of a lie. ཁོང་ནས་ཕྱག་དེབ་The China Nexus ཞེས་པ་དེ་དཔར་འགྲེམས་ཞུས་རྗེས། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་པ་ནས་བཟུང་། ཁོང་གིས་འཛམ་གླིང་ལ་ལྟ་ཕྱོགས་བསྒྱུར་བ་བཞིན། ཁོང་གི་ཕྱག་དེབ་གསར་པ་བོད་དེ་ནམ་ཡང་རྒྱ་མིའི་ཆ་ཤས་མིན་ཞེས་པ་དེ་སྤྱི་ལོ་2026གི་ཟླ་བ་དང་པོའི་ནང་འགྲེམས་སྤེལ་ཞུ་འཆར་ཡོད་པ་ངོ་སྤྲོད་གནང་བ་མ་ཟད། ཁོང་ནས་ཁེ་ན་ཌ་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནི་གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པ་དང་། ཁེ་ན་ཌ་དབུས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་ཞིག་ཡིན་པ་སོང་ཙང་། ཁེ་ན་ཌ་གཞུང་ནས་ཚོང་དང་ཕྱི་འབྲེལ་སྲིད་ཇུས་ལ་གཞིགས་ནས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་མི་ཉན་པའི་སྐོར་ལ་འགྲེལ་བརྗོད་དང་ལྷན་དུ། ཁོང་ནས་གཙུག་ལག་སློབ་དཔོན་ལའོ་གིས་བརྩམས་གནང་བའི་ཕྱག་དེབ་ལུང་འདྲེན་གནང་ནས། ཁེ་ན་ཌའི་གཞུང་གིས་དྲང་བདེན་ལ་རྒྱབ་སྐྱོར་དགོས་པའི་གཏམ་བཤད་གནང་བ་དང་སྦྲགས། ཁོང་གིས་ཡོང་རྒྱུའི་ཕྱག་དེབ་གསར་པ་བོད་དེ་ནམ་ཡང་རྒྱ་མིའི་ཆ་ཤས་མིན་ཟེར་བའི་དཔར་འགྲེམས་གནང་འཆར་ཡོད་པ་དེ་དབུས་གྲོས་ཚོགས་ཀྱི་འཐུས་མི་ཁོང་ལ་ཕྱག་རྟགས་གནང་བ་སོགས་བྱུང་སོང་། དེ་མིན་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས། What we share in common, and then I think it also contributes in bringing unity as Tibetan, as Canadian. It helps us to integrate better with the, you know, Canadian society, as Canada is a highly diverse country. མཛད་སྒོ་དང་འབྲེལ་བའི་གཏམ་བཤད་གནང་བའི་ནང་། གོང་ས་མཆོག་གི་བཀའ་དགོངས་བཞིན་ཁེ་ན་ཌའི་གཞུང་ནས་བོད་དོན་དང་འབྲེལ་ལས་དོན་གང་གནང་བའི་ལས་བསྡོམས་གནང་རྒྱུའི་གོ་སྐབས་དང་བསྟུན། བོད་དོན་ཞུ་གཏུག་གི་སྐོར་ལ་སྙིང་བསྡུས་ངོ་སྤྲོད་དང་། ཁོང་ནས་མགོན་པོ་གང་ཉིད་ཀྱི་འགྲོ་བ་གཅིག་གྱུར་གྱི་འདུ་ཤེས་ལ་ཚང་མས་ལག་ལེན་གནང་ཐུབ་ཚེ་སྤྱི་ལ་ཕན་ཐོགས་ཡོད་པའི་སྐོར་ལ་ངོ་སྤྲོད་གཏམ་བཤད་གནང་བ་སོགས་བྱུང་སོང་། མཛད་སྒོ་གཉིས་འཛོམས་ཀྱི་སྐབས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་གསུང་འཕྲིན་དབྱིན་སྐད་ཐོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ནས་སྒྲོག་སྦྱང་གནང་བ་བཞིན། ཁོང་ནས་ངོ་སྤྲོད་གནང་དོན། བཀའ་ཤག་གི་དབྱིན་སྐད་ཐོག་ནས་ཕྱག་ཡིག་འདི་ནང་བཀོད་ཡ་བྱུང་སོང་། ཨ་ནི་བོད་སྐད་ཐོག་ནས་ད་ལྟ་ཁོ་རང་ཚོ་ཚོ་ང་ཚོ་གི་ལས་ཀྱི་ལོ་རེད། ཨ་ནི་དབྱིན་ཇི་ཐོག་ལ་ཀློག་པ་ཡིན། རྣམ་པ་ཚོ་ཚང་མ་དེ་མི་མང་མང་ཤོས་ཤིག་ཕེབས་ཤག་དཔེ་དགའ་བོ་བྱུང་། རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་མིན་ཨོན་ ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དབུ་བརྙེས་ནས་ལོ་ངོ་46འཁོར་བའི་དུས་ཚོད་དང་སྟབས་བསྟུན་ཐོག་མར་དབུ་འཛུགས་གནང་མཁན་ཁག་ཅིག་ལ་ཆེ་མཐོང་སླད་ཚོགས་པ་ནས་ཕྱག་འཁྱེར་དང་མཇལ་དར་གནང་ནས་མི་རབས་གོང་མ་ཚོས་སྐུ་ལས་བསྐྱོན་གནང་བར་ཐུགས་རྗེ་ཆེ་ཞུ་བ་སོགས་བྱུང་སོང་། དེ་མིན་སྐབས་གོང་མའི་ཚོགས་གཙོ་དང་རྒྱུན་ལས་རྣམས་ལ་ལོ་གཉིས་རིང་ཚོགས་པའི་ཆེད་དུ་ཕྱག་ལས་གནང་བར་ཐུགས་རྗེ་ཆེ་ཞུའི་ཕྱག་འཁྱེར་དང་མཇལ་དར་སོགས་གནང་ནས་ཆེ་མཐོང་གནང་བ་དང་། དེ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་དང་སེ་ར་བྱེས་ཆོས་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་སློབ་མ་26ལྷག་ཙམ་ཞིག་ལ་ཟབ་སྦྱོང་གནང་བར་བུ་ཕྲུག་ཚོར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་ཁོང་རྣམས་ལ་ཕྱག་འཁྱེར་གནང་བ་སོགས་བྱུང་སོང་། དེ་མིན་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་སློབ་མ་ཚོས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་ཉིན་མོར་རིག་གཞུང་གཞས་སྣ་འདྲ་མིན་སྣ་ཚོགས་གཟིགས་འབུལ་ཞུས་གནང་བ་མ་ཟད། དེ་བཞིན་ཚོགས་པ་དང་སྐྱིད་སྡུག་ཁག་ནས་གཞས་སྣ་འདྲ་མིན་འཁྲབ་སྟོན་དང་གཟིགས་འབུལ་གནང་བ། དེ་མིན་ཉིན་རྒྱབ་ཏུ་མི་མང་རྣམས་ནས་སྒོར་གཞས་འཁྲབ་པ་བཅས་བོད་མི་ཚོས་༧གོང་ས་མཆོག་ལ་ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་ལ་དགའ་དད་སྤྲོ་གསུམ་གྱི་ངང་ནས་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། མཐའ་དོན་དུ་ཁེ་ན་ཌའི་ནང་གནས་ཡོད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གོ་སྒྲིག་འོག་ས་གནས་སོ་སོའི་དུས་ཚོད་དང་བསྟུན་ནས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་36འཁོར་བའི་དུས་དྲན་དེ་བཞིན་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་གནང་བཞིན་འདུག། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལ་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས།